ཨ་ཅག་ད་ཉིན་གང་ནི་སྒྲུང་ཧིན་དེ་གི་སྒྲུང་དེ་ཇི་ཧྲ། ཧ་རིང་ཧ་རིང་དེ་ང་ནི་ས་ཆོ་དེ་ཀྱང་ཚ་བ་ར་ས་ཚོ་དེ་ནི་དེ་ང་མང་ནི་ད་དེ་འདུག་དེ་དེ་འགྲོ་ཡི་གྲང་ས་ནང་ལོག་གི་བཀའ་དྲན་ཟ་ད་ནི་བཀའ་དྲན་ད་ཇི་དེ་གྲུ་ར་དེ་ངི་དེ་གི་རི་གི་རི་ཅི་གྲང་ས། ནི་གི་རི་གི་རི་ཅི་ཅི་གི་ད་དེ་ཨ་ནི་ཀི་མི་རུ་རྒྱུ་གི་དེ། སི་ཇི་ཨ་སོ་ནི་གི་དེ་རྒྱ་བུ་ལ་ཅན་ཆ་ཇི་ཧ་ཅ་ཡ་གྲང་ས། ད་ཅན་ཆ་སི་ཡུ་ཁ་ཧྲ་ཡ་དེ་འགྲོ་ཡ། ཧྲུ་ནས་སོང་ཆ་དང་ཁ་ཧྲ་ཡ་ན་ལོ་ལ་ཁ་ཧྲ་ཡ་རི་དེ་ལ་ཁ་ཧྲ་ཡ་དེ་འགྲོ་ལ། དེ་ཡ་ཐ་ནི་དེ་ད་དེ་ནི་གི་བཀའ་དྲན་ཟ་ད་ལ་འགྲོ་ལ། ལྷོ་རུ་ཡུ་རི་དེ་ས་ན་འགྲོ་ཚོ་མང་གི་ལང་དེ་གི་བཀའ་དྲན་ཟ་ད་ཐ་ནི་དེ། ཨ་ནི་ས་ཆོ་དེ་ནང་སྐྱ་བུ་ཟ་ཧྲེ་གྲང་ས། གྲུ་ལ་ངི་དེ་ཡ་དེ་གི་རི་གི་རི་དེ་གྲང་ས། ད་དོ་ཨ་འགྲོ་སི་ཀ་ཀ་ཐ་ནི་དེ། ད་ནི་ཨ་འགྲོ་སི་ཀ་ཀ་ཐ་ནི་དེ་ཟ་ལི་ལ་སི་ཀ་ཀ་ཟ་ཉི་ལ་སི་ཀ་ཀ་ཐ་ནི་དེ། དོ་ནི་ད་དེ་མི་རུ་རྒྱུ་ལ་དེ་ཐ་ཡུ་ཡ་ཤི་ཟ་མ་གྲང་ས། དེ་འགྲོ་ལ་ཟ་ལི་ལ་སི་ཀ་ཀ་ཐ་ནི་རོ་ཀིན་ཚ་ཅི་དེ་ཚ་སོ་ཅི་དེ་སོ་མ་ནི་དེ། ད་དེ་དེ་ཚོ་དེ་ཚོ་ལ་དེ་སི་སོ་སི་ཆན་ཆ་ཡ་ར། དེ་ཐོ་ཅུ་ཅི་དེ་མི་དང་དེ་དེ་ཁ་ཧྲ་གྲང་ལུ་མི་ཡ་དེ་འགྲོ་ཡ། ཨ་འགྲོ་སི་ཀ་ཀ་ཐ་ནི་དེ་ད་དང་མ་མ་ཀི་དེ་ཟ་དེ་མི་འགྲོ་ཡ། ཨ་ཁེ་ཇི་མ་མང་བཟང་ནི་ཁེ་པེ་ཇོ་མ་ཇོ་ཡ། ཧོ། པུ་ཙི་ཇི་མ་ར་མོ་ཧྲ་ཟི་གི་དི་རི་ཏོང་དེ་འགྲོ་ཡ། ཡ་དི་རི་ཏོང་མ་དི་རི་ཏོང་དེ་འགྲོ་ཡ། དེ་འགྲོ་ཡ་གྲང་ས། དེ་འགྲོ་ཡ་ཚི་ཀ་ཀ་ཐ་ནི་དེ། ད་དོ། ནང་ལོ་རུ་རྒྱུ་གི་ཨ་འགྲོ་སི་ཀ་ཀ་དེ་ད་དང་ཟ། ནི་མི་ར་ལ་ད་དང་། སྡུག་མི་ལྟ་གྲང་ས། ད་ནང་ལོ་ས་ཟི་གི་ནང་ལོ་རུ་རྒྱུ་གི་སན་དེ་གྲོང་ཐན་དེ་འགྲོ་ཐ་ནི་དེ། ཧ་ཤི་དེ་ཚོ་དེ་ཚོ་ལ་འཇའ་ལ་ལྟ་གྲང་ས། ད་དོ་ཨ་ནི་ཐ་ནི་དེ། ཟ་མ་ཆ་རྒྱུ་ལ་ཁྲི་གི་དེ་རྒྱ་གྲང་ས། ད་དོ་ཁྲི་གི་ཀི་དེ་ནང་འཇུ་ག་རང་ཅེ་ཙི་སི་ཀ་ཀ་ཐ་ནི་དེ། ལི་ཧྲི་མོ་ཁི་པེ་ཀོ་ཐ་ནི་དེ། ཕ་ལོ་ཡ་ཁི་ཀི་ཁི་པེ་གི་རང་ཅེ་ཙི་གྲང་ས། རང་ཅེ་ཙི་ཀ་ཀང་བ་ཇུང་དུ་འགྲོ་ཡ། ཡ་ཇུང་མ་ཇུང་དུ་འགྲོ་ཡ། ཀ་ཐ་མ་ཚོ་ཁི་དྲི་ཏུང་དུ་འགྲོ་ཡ་གྲང་ས། ད་དོ་ལྷ་གུ་ཁུ་མོ་བེ་མོ་འགྲོ་ཡ་གྲང་ས། ད་འགྲོ་སི་ཀ་ཀ་ཐ་ནི་དེ་ནང་ལོ་རུ་རི་ཀི་ཚ་ཐ་ནི་དེ། ད་དེ་ནི་ཧིན་དེ་རུ་ཅི་ལང་དེ་ནང་ལོ་ཡི་ནང་ལོ་གི་ཡ་ལོ་ཁང་གི་གྲང་ས། ད་དོ་ནི་ནང་ལོ་གི་ཡ་ཁང་གི་སི་ཀ་ཀ་ཐ་ནི་ནི། ད་འདི་ནི་ཀི་མི་རུ་ཞིག་གི་དེ་ད་ད་ཟ་ཀོ་གྲང་ས། སོ་ཇེ་དེ་འགྲོ་ལ་དེ་ཚོ་དེ་ཚོ་ལ་མ་དེ་འགྲོ་སི་ཀ་ཀ་ཐ་ནི་འདི། དོ་ནི་ཅི་གན་ལ་ཏོ་བ་ཟ་ཏྲི་གྲང་ས། ད་འདི་ཅི་གན་གི་ཤིང་ཅི་ཙ་ག་ཙོ་ཡིན། ཤིང་ཅི་ཙ་ག་ཙ་ནི་ཤིང་ཅི་ཙ་ག་ཙོ་ཡིན་ངི་ལོ་ག་གྲང་ས། ནི་ཤིང་ཅི་ཙ་ག་ཙོ་ཡིན། ནི་ཤིང་ཅི་ཙ་ག་ཙོ་ཡིན་ངི་ལོ་ག་ཅིག་གི་ད་ནི། ནི་ཤིང་ཅི་ཙ་ག་ས་ན་འགྲོ་དེ། ནི་ཤིང་ཀི་ཤིང་བདེ་འགྲོ། ད་ནི་ཤིང་ཅི་ཙ་ག་ལ་ཧ་ཤི། ནི་ངི་ཅན་གི་ནི་དེ་ཆན་ཆ་ཇི། ཆན་ཆ་ཇི་འགྲོ་ཡ་གྲང་། ད་ནི་འགྲོ་ལ་ནང་ཅི་ག་ས་བདེ། ས་བདེ་སི་ཀ་ཀ་ད་ནི། ནི་འཇའ་ནི་ཡིན་ཤིང་ཅི་ཙ་ག་ལ་ཡ་འགྲོ་ལ་ཅབ་པོ་དང་འགྲོ། ཅོག་ཟི་མོ་ཀེ་དང་འགྲོ་ལ། ནི་ཧྲ་བོ་འགའ་ཅི་ལ་འགྲོ་ཡ་གྲང་། ཡ་གྲང་ཟི་མོ་ད་དེ་རིང་འགའ་ད་ནི་ད་ཅི་གན་གི་ངི་ལོ་འགའ་གྲང་ས། ད་ནང་ནང་ལ་ངི་ལོ་འགའ་ད་ནི་དེ་ང་ད་ལྟ་བོ་བྲིས་ལ་ཡ། ད་ནི། ཅི་ཅང་གི་ང་ལ་ཧྲི་སོ་ཅི་ཅི་ཙེ་ལྷུང་རེ་ཟེར་ལ། དེ་འགྲོ་ས་ལ། ངི་ལོ་གྲང་ས། ད་འགྲོ་སི་ཀ་ཀ་ད་ནི་འདི་ནང་ལོ་རུ་རྒྱུ་དང་། རི་སྡེ་སུ་ན་འགྲོ་ལང་དུ་གི། སན་ལ་བོད་གྲང་ས། ད་ནི་མི་ལ་ཡ་ཤི་མ་ཟི་དང་སི་ནི། ཅི་གན་ནི་ཉ་མུ་རི་ལ་ཡ་ད་ནི་འདི་ཐན་དོ། ནི་ཅི་གན་ལ། ནི་ཅི་གན་ལ་ཅུ་ཡི་ཏ་ཅི་ཅི་ཐན་ཅི་སི་ལ། ཐན། གྲུ་སྔས་མ་བསྡད་ཀྱི་དེ་ལོས་མི་ལ་གཏོང་ཁྲང་ཟེར། ད་ནི་གྲུ་སྔས་མ་ནི་ཨ་ད་དེ་གྲུ་སྔས་མ་ཟེར་མ་དེ་མ་སེམས་ཀ་ཀ་དེ་དགེ་རྒན་རུ་ཀི་ཧྲ་ཅི་འགྲོ་ནི་འདི་ནི་ལ་དེ་ཆིན་ཆ་ཟེར་ཁྲང་ཟེར། ད་ཅུ་ཧྲི་ཆིན་ཆ་ཅུ་ཧྲི། ནི་ཁྱི་ལ་བལྟ་ཅེས་ད་ནི་ཁྱི་ལ་བལྟ་ཅེས་ཟེར་མ་ད་ནི་ལོ་རུ་ཞིག་གི་ནི།